ཨ་མི་རི་ཀའི་གཞུང་གིས་ཨ་རིའི་ཧིའུ་སི་ཊོན་གྲོང་ཁྱེར་ནང་གི་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་སྒོ་བརྒྱབ་དགོས་པའི་བཀོད་རྒྱ་བཏང་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བ་ཚོར་སྨན་བཅོས་སྐབས་བྱམས་བརྩེ་ཉམས་ལེན་བྱེད་དགོས་སྐོར་བཀའ་སློབ་སྩལ་གནང་མཛད་འདུག། ལྷ་སའི་ནང་ཡུལ་སྐོར་སྤྲོ་འཆམ་པ་ས་ཡ་མང་པོ་སླེབས་ཏེ། བོད་ཀྱི་སྲོལ་རྒྱུན་དང་ཆོས་དད། མང་ཚོགས་ཀྱི་སྲོལ་རྒྱུན་ལ་བརྩི་བཀུར་མི་བྱེད་པའི་གནས་ཚུལ་བྱུང་བཞིན་ཡོད་འདུག། རིམས་ནད་ཁྱབ་གདལ་གྱིས་འཛམ་གླིང་ནང་ཛ་དྲག་དང་དཀའ་ངལ་ཆེ་བའི་གནས་སྟངས་འདིའི་སྐབས། རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། རིམས་ནད་སྔོན་འགོག་གི་བྱ་གཞག་ཁག་ལ་མུ་མཐུད་དམ་འཛིན་ཆེན་པོ་གནང་བཞིན་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་དྲུག་པའི་ཚེས་3་དང་ཕྱི་ལོ་2020་ཐམ་པ་ཕྱི་ཟླ་བདུན་པའི་ཚེས་23་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། རྒྱ་ནག་གཞུང་གིས་ཨ་མི་རི་ཀའི་བདག་དབང་ལ་ཐེ་ཇུས་བྱས་པར་བརྟེན་ནས། ཨ་མི་རི་ཀའི་ཊེག་སཱས་མངའ་སྡེའི་ཧིའུ་སི་ཊོན་གྲོང་ཁྱེར་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་ཡོད་པ་དེ་ཉིད། དུས་ཡུན་ཆུ་ཚོད་72་ཀྱི་ནང་སྒོ་བརྒྱབ་དགོས་པ་གཟའ་མིག་དམར་ཉིན་བཀའ་རྒྱ་བཏང་ཡོད་པ་རེད། ཉེ་བའི་ཆར་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀྱི་དབར་ཚོང་དམག་དང་ཧོང་ཀོང་། བོད་དང་ཤིན་ཅང་། ཤར་དང་ལྷོ་རྒྱ་ནག་རྒྱ་མཚོའི་བདེ་འཇགས་སོགས་གནད་དོན་མང་དག་ཞིག་གི་ཐོག་འཁོན་འཛིན་ཤུགས་ཆེ་བྱུང་བཞིན་ཡོད་ཅིང་། ཕྱོགས་གཉིས་དབར་གྱི་འབྲེལ་ལམ་མགྱོགས་ཚད་མྱུར་པོའི་ཐོག་ནས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་དང་། རྒྱ་ནག་གི་གཞུང་ཚབ་ཡན་ལག་ལས་ཁུངས་སྒོ་རྒྱག་རྒྱུའི་བཀོད་རྒྱ་འདི་ནི་སྲིད་འཛིན་ཊྲམཕ་སྲིད་གཞུང་གིས་རྒྱ་ནག་ཐོག་སྲིད་ཇུས་བཟུང་རྒྱུ་མཁྲེགས་སུ་གཏོང་བཞིན་པའི་ཆ་ཤས་ཤིག་ཡིན་པར་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། ཕྱི་ཟླ་བདུན་པའི་ཚེས་22་ཉིན་རྒྱ་ནག་གཞུང་གིས། 美方突然要求中方关闭驻休斯敦总领馆。 ཨ་རིའི་བྱ་སྤྱོད་དེ་ནི་དྲང་བདེན་ཞིག་མིན་པ་དང་། ཨ་རིའི་ངོས་ནས་ནོར་འཁྲུལ་ཅན་གྱི་ཐག་གཅོད་དེ་ཕྱིར་བསྡུ་བྱ་དགོས་ལུགས་སོགས་བརྗོད་པ་དང་ཆབས་ཅིག་དེར་རྒྱ་ནག་གི་ངོས་ནས་འཁོན་ལན་ནན་པོ་སློག་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་བཀའ་ལན་ཞིག་གནང་བའི་ནང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ལོ་མང་རིང་ཁྲིམས་འགལ་གྱི་ཐོག་ནས་ཨ་མི་རི་ཀའི་ནང་ཨ་རིའི་གཞུང་དམངས་ཐོག་སོ་ཉུལ་གྱི་ལས་དོན་དང་ཤུགས་རྐྱེན་སྤྲོད་པའི་ལས་དོན་སྤེལ་གཞི་ཤུགས་ཆེ་རུ་བཏང་བ་དང་། འདི་འདྲའི་ལས་དོན་ཁག་འདས་པའི་ལོ་ལྔའི་ནང་མངོན་གསལ་དོད་པོའི་ཐོག་ནས་ཤུགས་ཆེ་རུ་བཏང་ཡོད་པ་རེད་ཅེས་གསུངས་འདུག། ཡང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མོར་གན་ཨོར་ཏེ་གུས་ལགས་ཀྱིས། དེ་སྔོན་རྒྱ་ནག་གི་ཚོང་ལས་དྲང་བདེན་མིན་པ་དང་། ཨ་མི་རི་ཀའི་ལས་ཀ་རྐུ་འཁྱེར་ལ་སོགས་པར་ཨ་རིའི་ངོས་ནས་བྱ་སྤྱོད་དེ་རིགས་ལ་ནམ་ཡང་བཟོད་བསྲན་བྱས་མེད་པ་ལྟར། ད་རེས་རྒྱ་ནག་གིས་ང་ཚོའི་མངའ་དབང་ལ་བརྩི་མེད་དང་ང་ཚོའི་མི་མང་ལ་འཇིགས་སྐུལ་གྱི་བྱ་སྤྱོད་ཁག་ལ་ནམ་ཡང་བཟོད་བསྲན་བྱེད་རྒྱུ་མིན་ལ། སྲིད་འཛིན་ཊྲམཕ་གྱི་ངོས་ནས་རྒྱ་ནག་ལ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་རང་བཞིན་དེ་དྲང་བདེན་དང་འདྲ་མཉམ་དགོས་པ་ནན་བརྗོད་གནང་བཞིན་ཡོད་པ་གསུངས་འདུག། གཟའ་མིག་དམར་ཉིན་ཨ་མི་རི་ཀའི་གཞུང་གིས་ཧིའུ་སི་ཊོན་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་སྒོ་བརྒྱབ་དགོས་པའི་བཀོད་རྒྱ་བཏང་བའི་རྗེས། རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་སྒོ་འགྲམ་ནང་ཤོག་བུ་མེ་སྲེག་བཏང་བ་དང་། གད་སྙིགས་བླུགས་སྣོད་ཁ་བརྒྱབ་པ་ལ་སོགས་པ་བྱས་ཡོད་པའི་བརྙན་པར་བླངས་པ་མཐོང་རྒྱུ་འདུག་ཅིང་། ཧིའུ་སི་ཊོན་གྲོང་ཁྱེར་གྱི་མེ་གསོད་རུ་ཁག་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་ནང་མེ་གསོད་ཆེད་འཛུལ་བཅུག་མེད་པའི་གནས་ཚུལ་ཐོན་ཡོད་པ་རེད། ཡུ་རོབ་ཀྱི་མངའ་ཁོངས་སུ་ཏོག་དབྱིབས་རིམས་ནད་ཀྱིས་དཔལ་འབྱོར་ཉམས་ཆག་ཕྱིན་པ་ཁག་སླར་གསོ་ཡོང་ཐབས་སུ་ཡུ་རོབ་མཉམ་འབྲེལ་གྱི་དབུ་ཁྲིད་ཚོས་མཉམ་རུབ་གནང་རྒྱུའི་གྲོས་མཐུན་ཐག་གཅོད་བྱུང་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུའི་གསུང་འཕྲིན་སྩལ་གནང་མཛད་འདུག། ཡུ་རོབ་ཀྱི་དབུ་ཁྲིད་ཚོས་གྲོས་བསྡུར་ཡུན་རིང་གནང་བ་བརྒྱུད། ཡུ་རོབ་ཀྱི་མངའ་ཁོངས་སུ་ཏོག་དབྱིབས་རིམས་ནད་ཀྱི་དབང་གིས་དཔལ་འབྱོར་ཉམས་ཉེས་ཆེན་པོ་ཤོར་བར་སླར་གསོ་ཡོང་ཆེད། ཡུ་རོབ་མཉམ་འབྲེལ་གྱི་ཚོགས་མིའི་རྒྱལ་ཁབ་རྣམས་མཉམ་རུབ་ཀྱིས་འབད་བརྩོན་གནང་རྒྱུ་དང་། ཡུ་རོབ་སྒོར་མོ་ཐེར་འབུམ་390་ཐམ་པ་ཨི་ཊ་ལི་དང་སི་པེན་གཙོས་པའི་གནོད་འཚེ་ཚབས་ཆེ་ཕོག་ཡུལ་གྱི་རྒྱལ་ཁབ་ཁག་ལ་གནང་སྦྱིན་སྩོལ་རྒྱུ་དང་། ཡང་དེ་མིན་ཡུ་རོབ་ཀྱི་སྒོར་མོ་ཐེར་འབུམ་360་ཐམ་པ་ཡུ་རོབ་མཉམ་འབྲེལ་ཁོངས་ཀྱི་རྒྱལ་ཁབ་ཚོར་སྐྱེད་ཀ་ཆུང་ཆུང་གི་ཐོག་ནས་བུ་ལོན་གཡར་རྒྱུ་བཅས་ཐག་གཅོད་བྱུང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུའི་གསུང་འཕྲིན་ཞིག་ཕྱི་ཟླ་བདུན་པའི་ཚེས་22་ཉིན་གནང་ཡོད་པ་རེད། དེའི་ནང་ཡུ་རོབ་ཀྱི་དབུ་ཁྲིད་ཚོས་ནད་ཡམས་ཀྱིས་དཔལ་འབྱོར་ཉམས་ཉེས་ཤོར་བར་སླར་གསོ་ཡོང་ཆེད། དཀའ་གནད་ཆེ་ཤོས་ཤིག་གི་ཐོག་གྲོས་བསྡུར་ཐག་གཅོད་ཀྱི་འབྲས་བུ་སྨིན་པ་ཤེས་རྟོགས་བྱུང་བར་བློ་སྤོབས་འཕེལ་གཞི་ཞིག་བྱུང་ཞེས་བཀའ་གནང་བ་དང་། ཡུ་རོབ་མཉམ་འབྲེལ་གྱི་ཐུན་མོང་གི་ཁེ་ཕན་ཆེད་ཚང་མས་ཁུར་མཉམ་ལེན་གནང་རྒྱུ་གལ་ཆེ་ཡིན་པ་གསལ་སྟོན་དང་། དཀའ་ངལ་ཆེ་མིན་ལ་མ་ལྟོས་པར་གྲོས་བསྡུར་དང་ནང་འགྲིག་བརྒྱུད། བཀུར་འོས་དབུ་ཁྲིད་ཚོས་གྲོས་མཐུན་བཞག་ཐུབ་པ་བྱུང་བ་དེས། རྣམ་ཀུན་འཚོ་བའི་དབང་དུ་ཤོར་ཏེ་ཡོ་འཁྱོམ་ཅན་གྱི་འཛམ་གླིང་འདིར་ཤེས་རབ་དང་སྒམ་བརླིང་གི་ཐབས་ལམ་ཞིག་བསྟན་ཡོད་ཅིང་། ངོས་ནས་ཡུ་རོབ་ཀྱི་དབུ་ཁྲིད་ཚོར་ད་ལན་གྱི་གྲུབ་འབྲས་དེར་རྟེན་འབྲེལ་ཞུ་བ་དང་ཆབས་ཅིག་ཡུ་རོབ་མཉམ་འབྲེལ་གྱི་སྙིང་སྟོབས་ལ་ཡི་རངས་ཆེན་པོ་ཡོད་པ་བསྐྱར་བརྗོད་གནང་རྒྱུ་ཡིན་ཅེས་གསུངས་འདུག། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་དབུ་ཁྲིད་རྣམ་པས་འབྱུང་འགྱུར་ཀྱང་གནམ་གཤིས་ཀྱི་འགྱུར་ལྡོག་གི་ཉེན་ཁ་དང་གོ་ལའི་ཚ་དྲོད་རྒྱས་པའི་དཀའ་ངལ་བཅས་ཚུད་པའི་གནད་དོན་གཞན་གྱི་ཐོག་ལ་ཡང་གོ་བསྡུར་གནང་སྐབས་འབྲས་བུ་ལེགས་པོ་སྨིན་ཐུབ་རྒྱུར་ངོས་ནས་རེ་བ་བྱེད་ཀྱི་ཡོད། ཡུ་རོབ་མཉམ་འབྲེལ་བརྟན་པོ་འདི་ནི་གཞན་ལ་བློ་སྟོབས་ཡོང་གཞི་ཞིག་དང་མིག་དཔེ་བསྟན་ས། རྗེས་སུ་ཞུགས་དགོས་པ་ཞིག་ཡིན་པ་ངས་རྟག་ཏུ་བརྗོད་ཀྱི་ཡོད་ཅེས་གསུངས་འདུག། ཏོག་དབྱིབས་རིམས་ནད་ཀྱི་ཛ་དྲག་དུས་སྐབས་འདིར་འཛམ་གླིང་ཡུལ་གྲུ་གང་ས་ནས་ཚན་རིག་པ་དང་ཁེ་ལས་མི་སྣ། སྨན་པ། གསར་འགོད་པ། སྤྱི་ཚོགས་བདེ་དོན་དོན་གཉེར་བ། ཆོས་ལུགས་མི་སྣ་ལ་སོགས་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་བཀའ་སློབ་ལམ་སྟོན་ཞུ་མཁན་ཇེ་མང་དུ་འགྱུར་བཞིན་ཡོད་པ་རེད། འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2019ལོའི་ལོ་མཇུག་ནས་བཟུང་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཐོན་པའི་ཏོག་དབྱིབས་རིམས་ནད་གསར་པ་དེ་ཁྱབ་གདལ་ཆེན་པོ་ཕྱིན་ཏེ་མི་མང་པོའི་ཚེ་སྲོག་ཤོར་བ་དང་དཔལ་འབྱོར་ཉམས་རྒུད་ཆེན་པོ་ཕྱིན་ནས་འཛམ་གླིང་ནང་ཛ་དྲག་གནས་སྟངས་འགྱུར་བའི་སྐབས་འདིར་འཛམ་གླིང་ཡུལ་གྲུ་གང་ས་ནས་ཚན་རིག་པ་དང་ཁེ་ལས་མི་སྣ། སྨན་པ། དགེ་ལས་སློབ་ཕྲུག་སོགས་མི་མང་པོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་སློབ་ལམ་སྟོན་ཞུ་བཞིན་ཡོད་པའི་ཁོངས་ནས། At this time, it's very important for us to have a dialogue with His Holiness, Nobel Laureate of Peace, Dalai Lama ji, so that not only we get the blessings of His Holiness, but also prepare our mindset so that we create a compassionate humanity which is united together for the cause of peace and happiness. ཏོག་དབྱིབས་རིམས་ནད་ཀྱིས་རྐྱེན་པས་འཆི་བའི་འཇིགས་སྣང་དང་སེམས་ཁྲལ་ཆེ་ཤོས་བྱེད་ཡག་གི་དུས་ཚོད། འཛམ་གླིང་གི་ལོ་རྒྱུས་ནང་དཀའ་ངལ་ཆེ་ཤོས་ཀྱི་དུས་ཚོད་འདི་འདྲ་ཞིག་གི་སྐབས། ང་ཚོས་འཛམ་གླིང་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་བྱིན་རླབས་ཞུ་ཡ་ཙམ་མ་ཡིན་པར། དཀའ་ངལ་ཅན་གྱི་དུས་ཚོད་འདི་འདྲ་ཞིག་གི་སྐབས། སོ་སོའི་སེམས་ཀྱི་གྲ་སྒྲིག་བྱེད་སྟངས་བྱམས་བརྩེ་ལྡན་པའི་ཐོག་ནས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་སྒོ་ནས་དཀའ་ངལ་ལ་གདོང་ལེན་གྱིས་བྱམས་བརྩེ་ལྡན་པའི་འཛམ་གླིང་བསྐྲུན་རྒྱུ་སོགས་ཀྱི་ཐོག་བཀའ་སློབ་ལམ་སྟོན་ཞུ་རྒྱུ་གལ་ཆེན་པོ་ཡིན་པ་རེད་ཅེས་གསུངས་གནང་གི་འདུག། The message of His Holiness was loud and clear that we need to integrate meditation and the science of mind in our formal education and prepare the humanity on the pathways of karuna, compassion, atmita, empathy, and trade and transact on the pathways of peace and prosperity together. I wish to thank His Holiness. ཉེ་ལམ་སྤྱི་ཟླ་6པའི་ཟླ་མཇུག་ཏུ་ང་ཚོ་ཨེ་མི་ཊི་གཙུག་ལག་སློབ་ཆེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་སློབ་ལམ་སྟོན་ཞུས་པའི་སྐབས་སུ། ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་ཡ་ཆེད་དུ་ཤེས་ཡོན་ནང་སྔར་རྒྱ་གར་གྱི་སྲོལ་རྒྱུན་གྱི་ཤེས་བྱའི་སེམས་ཁམས་སྐོར་སློབ་ཁྲིད་བྱེད་ཐུབ་པ་ཡིན་ན། བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་ཡོང་ཡ་ཡིན་པའི་བཀའ་སྩལ་བར་བཀའ་དྲིན་ཆེ་ཞུ་འདོད་བྱུང་ཅེས་གསུངས་གནང་གི་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཧིན་དིའི་གསུང་སྒྱུར་ཀའི་ལཱཤ་ལགས་ཀྱིས་གསུངས་ན། རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་མི་མང་པོ་ཞིག་གིས་བཀའ་སློབ་ལམ་སྟོན་ཞུ་དགོས་དོན་གཙོ་བོ་ནི། དཀའ་ངལ་ཆེ་བའི་དུས་ཚོད་སྐབས་སོ་སོའི་སེམས་ཀྱི་གྲ་སྒྲིག་ག་འདྲ་ཞིག་བྱེད་དགོས་མིན་ཐད་ལ་ལམ་སྟོན་གནང་བ་དེ་ཕན་ཐོགས་ཡོད་པར་སོང་། མི་མང་པོས་བཀའ་སློབ་ཞུ་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་དཔེར་ན་པེན་ཌེ་མིག་སྐབས་སུ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དཔེར་ན་བློ་སྦྱོང་ཚིག་བརྒྱད་མ་ད་ན་འདི་གསུངས་སོང་། ད་འདིའི་སྐབས་སུ་སོ་སོ་གི་སེམས་འདི་འདྲ་སེ་དཀའ་ལས་ཡོད་དུས་སྐབས་སུ་ད་གཙོ་བོ་ག་རེ་ཡིན་ན་ང་ཚོ་སེམས་ནང་ཅིག་གསལ་པོ་སླེབས་ཀྱི་འདུག་བ། ད་ལྟ་བསྡད་ཐུབ་ཀྱི་མི་འདུག། འདི་ཡིན་པའི་ཆ་ནས་ད་སེམས་གལ་སྲིད་ལྷོད་ལྷོད་ཆགས་ན། ད་སེམས་ཡག་པོ་ཆགས་ན་ད་ང་ཚོ་གཟུགས་པོ་ཡང་འདི་རག་ལས་ཀྱི་རེད་བ། དེ་ཡང་ཡག་པོ་ཆགས་འགྲོ་གི་རེད། འདི་ཡིན་པའི་ཆ་ནས་ད་མི་ད་རྒྱལ་བ་རིན་པོ་ཆེ་ཏན་ཏན་ཅིག་ལམ་འདྲ་ཞིག་ད་ཡག་པོ་བསྟན་གྱི་རེད། སོ་སོ་གི་ཟིག་ག་འདྲ་ག་ལ་བར་ཉམས་ལེན་གྱི་ཐོག་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ། བྱམས་བརྩེ་སོགས་འགྲོ་བ་མི་ཚང་མར་ཕན་པའི་བཀའ་སློབ་གནང་གི་ཡོད་པར་སོང་། ཚང་མས་དོ་སྣང་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། འདི་གཅིག་རེད་བ། ད་འདི་མང་པོ་ཚང་བསྡད་ཡོད་རེད། ད་འདི་ཚང་དུས་སྐབས་སུ་ད་སུ་ཡིན་ན་ཡང་འདི་སྦྱང་ཐུབ་ཀྱི་རེད། འདི་ལ་ཆོས་འདི་ནང་པ་ཡིན་དགོས་ཡ་དང་། ད་སུ་དེ་པར་ཊི་ཀུ་ལར་ཅིག་ཆོས་ལུགས་ཅིག་འདི་ཡོད་མ་རེད། འདི་common to all འདྲ་བོ་ད་ཚང་མ་ལ་འདི་བེད་སྤྱོད་བཏང་ཡ་ད་འདི་འདྲ་ཞིག་འདི་ཆགས་བསྡད་ཡོད་རེད། འདི་ཡིན་པའི་ཆ་ནས་ཕལ་ཆེར་ད་མི་དོ་སྣང་སླེབས་ཡ་ད་འདི་ག་བ་ནས་ཅིག་སྦྱང་དགོས་ཀྱི་འདུག་གཞན་དག་ཅིག་ཡོད་མ་རེད་བ། གང་ཡིན་ཟེར་ན་གཞན་དེ་འདི་སོ་སོ་གི་འགྲོ་སྟངས་ཅིག་དང་འདི་འདྲ་ཡིན་གྱི་རེད་བ་ལགས། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། དེང་སྐབས་བོད་ཀྱི་རྒྱལ་ས་ལྷ་སའི་ནང་རྒྱ་ནག་ནང་ཁུལ་ནས་ཡུལ་སྐོར་སྤྲོ་འཆམ་པ་ཧ་ཅང་མང་པོ་འབྱོར་བཞིན་ཡོད་པས། ས་གནས་ཀྱི་ཁོར་ཡུག་གཙང་སྦྲ་སོགས་ཕྱོགས་མང་པོ་ནས་ས་གནས་བོད་མི་དང་མི་མཐུན་པའི་དཀའ་ངལ་འཕྲད་བཞིན་ཡོད་འདུག། རྒྱ་ནག་གཞུང་གིས་འདི་ལོའི་ལོ་ཕྱེད་དུས་ཡུན་ནང་བོད་དུ་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་གྱི་གྲངས་འབོར་ས་ཡ་8ལྷག་ཟིན་ལུགས་དྲིལ་བསྒྲགས་བྱས་ཡོད་ཅིང་། རྒྱ་ནག་ནང་ཁུལ་གྱི་ས་ཁུལ་འདྲ་མིན་ནས་རྒྱ་རིགས་ཡུལ་སྐོར་བ་ཧ་ཅང་མང་པོ་བོད་ཀྱི་རྒྱལ་ས་ལྷ་སར་འབྱོར་དང་འབྱོར་མུས་ཡིན་པའི་གནས་སྟངས་འོག། ཡུལ་སྐོར་བ་ཚོས་ལྷ་སའི་བར་སྐོར་གླིང་དང་གཙུག་ལག་ཁང་གི་མདུན། ཕོ་བྲང་པོ་ཏཱ་ལའི་མདུན་ཐང་བཅས་སུ་ཐ་མག་འཐེན་པ་དང་། ཆུའི་འགྱིག་དམ་སྟོང་པ་སོགས་གད་སྙིགས་གང་སར་གཡུགས་ཏེ། ཁོར་ཡུག་གཙང་སྦྲར་བདག་གཅེས་མི་བྱེད་པ་སོགས་ཀྱི་གནས་ཚུལ་བྱུང་བཞིན་ཡོད་པ། འབྲེལ་ཡོད་མི་སྣ་ཞིག་གི་བརྒྱུད་བོད་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་བྱུང་ཡོད་པ་རེད། ད་དུང་བུད་མེད་དེས་བརྗོད་ན། ས་གནས་བུད་མེད་ཚོས་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་ཚོར་ཁོར་ཡུག་གཙང་སྦྲར་བདག་གཅེས་དགོས་པའི་འབོད་སྐུལ་བྱས་སྐབས་བུད་མེད་ཚོར་མཐོང་ཆུང་བྱས་པ་དང་། དེའི་རྐྱེན་པས་ཡང་ཡང་ཁ་རྩོད་ཤོར་བ་སོགས་ཕྱོགས་མང་པོ་ནས་ས་གནས་བོད་མིའི་སེམས་ཁམས་དང་གོམས་སྲོལ་ལ་མ་མཐུན་པའི་དཀའ་ངལ་འཕྲད་བཞིན་ཡོད་འདུག་ལ། མཚམས་རེར། བོད་མི་དང་རྒྱ་རིགས་དབར་ཁ་རྩོད་དང་འཁྲུག་རྩོད་ཤོར་སྐབས་རྒྱ་ནག་གི་སྤྱི་བདེ་ཉེན་རྟོག་ཚན་པས་བོད་མི་ཚོར་མི་རིགས་མཐུན་སྒྲིལ་གཏོར་ཚུལ་གྱི་ཆབ་སྲིད་ཉེས་པ་གཡོག་ཐབས་བྱས་པ་སོགས་ཀྱི་དཀའ་ངལ་འཕྲད་བཞིན་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད། ཡང་གནས་ཚུལ་ངོ་སྤྲོད་པ་དེས་བརྗོད་ན། ཏོག་དབྱིབས་ནད་ཡམས་ཁྱབ་གདལ་མུ་མཐུད་ཡོད་པའི་སྐབས་འདིར་བོད་ནང་འབྱོར་བའི་རྒྱ་རིགས་ཡུལ་སྐོར་བ་ཚོས་སྤྱི་ཚོགས་རྒྱང་བཀྱེད་མི་བྱེད་པ་དང་། ལྷ་སའི་བར་སྐོར་སོགས་སུ་དད་ལྡན་བོད་མི་ཚོ་སྐོར་ར་གཡས་སྐོར་བྱེད་སྐབས་རྒྱ་རིགས་ཡུལ་སྐོར་བ་ཚོས་ཁ་རས་སོགས་མ་གྱོན་པར་གང་བྱུང་གཡོན་སྐོར་བརྒྱབ་ནས་སྐྱོད་མཁན་མང་པོ་མཐོང་རྒྱུ་ཡོད་པ་འགྲེལ་བརྗོད་གནང་གི་འདུག་འདི་ལྟ་བུའི་གནས་ཚུལ་གྱི་རྐྱེན་པས་ཉེ་བའི་ཕྱི་ཟླ་7པའི་ཟླ་འགོར་ལྷ་སའི་བར་སྐོར་གླིང་གི་བྱམས་པ་ལྷ་ཁང་སོགས་བོད་བརྒྱུད་ནང་པའི་ལྷ་ཁང་གི་ཉེ་འགྲམ་དུ། ཉེ་འཁོར་དུ་ཡུལ་སྐོར་སྤྲོ་འཆམ་པ་ཚོས་འདྲ་པར་ལེན་མི་ཆོག་པའི་རེ་སྐུལ་གསལ་བསྒྲགས་སྤེལ་བ་དང་། དེའི་ནང་། འདྲ་པར་ལེན་འདོད་ཡོད་པའི་ཡུལ་སྐོར་བ་ཚོ་དགོན་པའི་ཉེ་འགྲམ་དུ་འཛོམས་ནས་འདྲ་པར་ལེན་པ་སོགས་ཀྱི་རྐྱེན་པས་དད་ལྡན་པ་མང་པོའི་སྐོར་ལམ་དང་གནས་མཇལ་མཆོད་མཇལ་གྱི་ལམ་ཁ་འགག་པ་སོགས་ཀྱི་དཀའ་ངལ་ཅི་ཆེ་འཕྲད་ཀྱི་ཡོད་པ་བཀོད་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཧུང་ཁྲུན་ཨིན་གྱིས་ཕྱི་ལོ་2019ནང་བོད་ནང་རྒྱལ་ཕྱི་ནང་གི་ཡུལ་སྐོར་སྤྲོ་འཆམ་པ་ས་ཡ་40དང་ཤིན་ཅང་ནང་ས་ཡ་200སླེབས་འབྱོར་བྱུང་ལུགས་ཀྲུའུ་ཀྲ་དྲ་ལམ་ཐོག་གནས་ཚུལ་བཀོད་ཡོད་ཅིང་། ཧུང་ཁྲུན་ཨིན་གྱིས་བསམ་ངན་གྱི་དམིགས་ཡུལ་བཅངས་པའི་རིགས་ཕུད་དེ། དེ་མིན་ཡུལ་སྐོར་བ་དེ་དག་རྒྱ་ནག་གི་ས་ཁུལ་གཞན་ལྟར་བོད་དང་ཤིན་ཅང་ནང་ཡང་རང་དབང་དང་དམ་དྲག་མེད་པའི་ཐོག་ནས་བསྐྱོད་ཆོག་ཡོད་པ་བརྗོད་ཡོད་པ་རེད། དེར་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མོར་གན་ཨོར་ཏེ་གཱས་ཡིས། རྒྱ་ནག་ནང་ང་ཚོའི་ཕྱི་འབྲེལ་ལས་བྱེད་པ་ཡོད་པས་ཨ་མི་རི་ཀའི་ནང་གི་རྒྱ་ནག་གཞུང་ཚབ་པའི་ཕྱི་འབྲེལ་ལས་བྱེད་པར་ཨ་རིས་རང་དབང་སྤྲད་པ་ལྟ་བུ། ཁྱེད་ཚོས་ཀྱང་ཨ་མི་རི་ཀའི་གཞུང་ཚབ་ཀྱི་ཕྱི་འབྲེལ་ལས་བྱེད་པར་བོད་དང་ཤིན་ཅང་ནང་རང་དབང་གི་ཐོག་ནས་འགྲོ་ཆོག་པ་དང་མི་སྣ་སུ་དང་ཡང་ཐུག་འཕྲད་བྱེད་ཆོག་པའི་རང་དབང་མི་སྤྲོད་པ་གང་ཡིན་ནམ། དམ་དྲག་མང་པོ་ཞིག་འགེལ་དགོས་པ་དོན་དག་ག་རེ་རེད། ཁྱེད་ཚོས་ག་རེ་འབད་འཐབ་བྱེད་ཀྱི་ཡོད་ཅེས་ལན་འདེབས་གནང་འདུག་བོད་ཀྱི་རྒྱལ་ས་ལྷ་སར་ཚན་པ་ཁག་ནང་གི་ལས་བྱེད་པ་དང་ལས་བཟོ་བ། སློབ་མ། རྒས་ཡོལ་ཞུས་ཟིན་པའི་བོད་པ་ཚོ་རྩ་ཆེའི་ལོ་རྒྱུས་ལྡན་པའི་རིས་མེད་དགོན་པ་ཁག་ནང་མཆོད་མཇལ་དུ་བསྐྱོད་མི་ཆོག་པའི་བཀག་སྡོམ་ནན་པོ་བྱེད་ཀྱི་ཡོད་ཀྱང་། ཡང་རྒྱ་ནག་ནས་ཡོང་མཁན་རྒྱ་མི་ཡུལ་སྐོར་བ་དགོན་པ་ཁག་ཏུ་བསྐྱོད་རྒྱུར་དམིགས་བསལ་མཐུན་རྐྱེན་སྦྱོར་བཞིན་ཡོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ཟླ་7པའི་ཚེས་22ཉིན་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་ཝུ་དབྱིང་ཇེ་ནས། བོད་ཀྱི་ཡུལ་སྐོར་ཐོན་ལས་ཀྱི་གནས་སྟངས་ལ་རྟོག་ཞིབ་ལྟ་སྐོར་ལ་བསྐྱོད་སྐབས། རྒྱ་ནག་དབུས་གཞུང་གི་རེ་བ་བཞིན་བོད་ཀྱི་དངོས་ཡོད་གནས་སྟངས་ཟུང་འབྲེལ་བྱས་ཏེ་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་བོད་ཀྱི་ཡུལ་སྐོར་བྱ་གཞག་སྔར་ལྟར་སླར་གསོ་ཡོང་བ་བྱེད་དགོས་པའི་ནན་བརྗོད་བྱས་ཡོད་འདུག་ལ། རྒྱ་ནག་ནས་ཆེད་མངགས་བོད་ལ་ཡུལ་སྐོར་དུ་ཡོང་མཁན་ཚོར་ཞབས་ཞུའི་ལས་དོན་འཐུས་སྒོ་ཚང་རུ་གཏོང་དགོས་པ་བརྗོད་འདུག་བོད་ནང་མཚོན་ན་ད་ཆ་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་ས་ཁུལ་མང་པོ་ཞིག་རྒྱ་ནག་ནས་ཡོང་མཁན་ཡུལ་སྐོར་བའི་སྤྲོ་སྐྱིད་གཏོང་ཡུལ་ཞིག་ཏུ་གྱུར་ནས། ས་གནས་ཀྱི་བོད་མི་ཚོའི་ཉིན་རེའི་ཆོས་ཕྱོགས་ཀྱི་བྱེད་སྒོ་དང་རིག་གཞུང་གི་འཚོ་བ་ནས་རྒྱང་ཐག་རིང་དུ་གཏོང་གི་ཡོད་པ་མ་ཟད། འཚར་ལོངས་འབྱུང་བཞིན་པའི་བོད་ཕྲུག་ཚོར་བོད་ཀྱི་རིག་གཞུང་དང་འབྲེལ་བ་རྩ་བ་ནས་མེད་པའི་ཁོར་ཡུག་ཅིག་བསྐྲུན་བཞིན་ཡོད་པ་བོད་ནང་གི་བོད་མི་ཚོས་སེམས་འཚབ་བྱེད་བཞིན་ཡོད་འདུག་ད་རེས་བོད་རང་སྐྱོང་ལྗོངས་ཟེར་བའི་ཆེས་མཐོའི་དཔོན་རིགས་ཝུ་དབྱིང་ཇེ་ནས་ལྷ་སའི་ཁྲོམ་གཞུང་ཐོག་བསྐྱོད་དེ། རྒྱ་མི་ཡུལ་སྐོར་བར་འཚམས་འདྲི་བྱས་པ་དང་དུས་མཚུངས། རྒྱ་ནག་ནས་བོད་ལ་ཡུལ་སྐོར་བ་མང་ཙམ་ཡོང་ཐུབ་རྒྱུ་དང་། བོད་ལ་རྒྱུས་མངའ་དང་དྲིལ་བསྒྲགས་མང་ཙམ་བྱེད་རྒྱུའི་རེ་བ་བཏོན་འདུག་ཝུ་དབྱིང་ཇེ་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེར་བསྐོས་པ་ནས་བཟུང་། བོད་ནང་ཆོས་ཕྱོགས་དང་བོད་མིའི་གང་ཅིའི་རང་དབང་ལ་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་པ་མ་ཟད། ད་ལྟའི་ཆར་ལྷ་སའི་ནང་མཚོན་ན་ཚན་པ་ཁག་གི་ལས་བྱེད་པ་དང་ལས་བཟོ་བ། སློབ་མ། རྒས་ཡོལ་ཞུས་ཟིན་པའི་མི་སྣ་ཚང་མ་གླིང་སྐོར་དང་བར་སྐོར། རྩེ་སྐོར་ལ་སོགས་པར་བསྐྱོད་ཆོག་གི་མེད་ལ། རིས་མེད་དགོན་སྡེ་ཁག་གི་ནང་མཆོད་མཇལ་ཞུ་བར་དེ་བས་བསྐྱོད་མི་ཆོག་པའི་ཐོག་ཐ་ན་བར་སྐོར་ནང་གི་ཟ་ཁང་རིགས་ལ་བསྐྱོད་པ་ཡིན་རུང་སྤྱི་འབངས་ཀྱི་ཐོབ་ཐང་ལག་འཁྱེར་བཤེར་ནས་འགྲོ་དགོས་ཀྱི་ཡོད་པ་དང་། གང་སར་པར་ཆས་བཙུགས་ཏེ་སྟངས་འཛིན་འོག་གནས་ཡོད་ལ། ཡང་ཕོ་བྲང་པོ་ཏཱ་ལ་དང་ལྷ་ལྡན་གཙུག་ལག་ཁང་ལྟ་བུ་ནི་ལྷ་སའི་ཡུལ་སྐོར་གྱི་ལྟེ་གནས་སུ་གྱུར་ནས། རྒྱ་མི་ཡུལ་སྐོར་བ་རང་དབང་གི་ཐོག་ནས་བསྐྱོད་ཆོག་པ་དང་། ས་གནས་ཀྱི་བོད་མི་ཚོར་ཞིབ་བཤེར་ནན་པོའི་ཐོག་ལས་བྱེད་པ་དང་སློབ་མ་རྩ་བ་ནས་བསྐྱོད་མི་ཆོག་པའི་བཀག་སྡོམ་ནན་པོ་བྱེད་བཞིན་ཡོད་པ་བོད་ནས་འགྲེལ་བརྗོད་གནང་གི་འདུག་བོད་ནང་བཞུགས་མཁན་བོད་མི་ཚོས་བོད་ནི་ཡུལ་སྐོར་གྱི་ལྟེ་གནས་ཤིག་ཏུ་གྱུར་ནས། བོད་ཀྱི་གནའ་བོའི་དགོན་སྡེ་དང་བོད་ཀྱི་ཐོན་ཁུངས་ཁག་རྒྱ་ནག་ནས་ཡོང་བའི་ཡུལ་སྐོར་བར་ཞབས་ཞུ་སྒྲུབ་པའི་ཆ་ཤས་ཤིག་ལས། བོད་པར་རང་མི་རིགས་ཀྱི་ཆོས་དད་དང་རིག་གཞུང་ལོངས་སྤྱོད་ཀྱི་གོ་སྐབས་མེད་པ་མ་ཟད། ཕོ་བྲང་པོ་ཏཱ་ལར་ཉིན་ལྟར་ཡུལ་སྐོར་བ་4000ལྷག་བཏང་པ་དེ་ས་རྡོ་ལས་གྲུབ་པའི་གནའ་བོའི་ཕོ་བྲང་འདིའི་འཛུགས་སྐྲུན་ལ་གཏོར་བཤིག་ཚད་མེད་འགྲོ་བཞིན་ཡོད་པ་བརྗོད་ཀྱི་འདུག་ལ། ཡང་བོད་རང་སྐྱོང་ལྗོངས་ཟེར་བའི་ཕྱི་ལ་ཡོད་པའི་བོད་ཀྱི་ས་ཁུལ་ཁག་ནས་བོད་མི་ལྷ་སར་བསྐྱོད་མཁན་ཚོར་རྒྱ་ནག་ནས་ཡོང་མཁན་རྒྱ་མི་དང་མི་འདྲ་བར་དམ་དྲག་བཀག་འགོག་ཆེ་བ་ཡོད་པ། དེའི་ཁྲོད་ནས་མི་རིགས་དབྱེ་འབྱེད་དང་བོད་པར་ཐོབ་ཐང་མེད་པའི་རྣམ་པ་ཞིག་གསལ་རྟོགས་ཐུབ་རྒྱུ་ཡིན་པ་བརྗོད་མཁན་ཡོད་པ་རེད། དེ་མིན་ཡང་ལྷ་སའི་སློབ་གྲྭ་ཁག་དབྱར་ཁའི་གུང་སེང་བཞག་ཡོད་སྟབས། སློབ་མ་ཚོ་ ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ནང་མཉམ་ཞུགས་རྩ་བ་ནས་མི་ཆོག་པའི་བཀའ་རྒྱ་བཏང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བ་ཚོར་སྨན་པ་དང་སྨན་ཞབས་པ་ལ་སོགས་པའི་སྨན་ལས་ཀྱི་ལས་དོན་སྤེལ་སྐབས་བྱམས་བརྩེ་ཉམས་ལེན་བྱེད་ཕྱོགས་སྐོར་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་རིགས་རྒྱུད་དུ་གཏོགས་པའི་རྒྱལ་སྤྱིའི་སྨན་པའི་ལྷན་ཚོགས་དང་། ཡོ་གའི་མཁས་དབང་ཚུད་པའི་སྨན་གྱི་སློབ་གཉེར་དང་ཞིབ་འཇུག་ཟུང་འབྲེལ་གྱི་གཙུག་ལག་སློབ་ཁང་། དེ་བཞིན་རྒྱ་གར་གྱི་ཡོ་གའི་ལྷན་ཚོགས་ཞེས་པའི་ཚོགས་མི་རྣམས་ནས་ནད་པར་སྨན་བཅོས་བྱེད་སྐབས་བྱམས་སྙིང་རྗེའི་ཉམས་ལེན་བྱེད་སྟངས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་ཡོང་བའི་གསོལ་འདེབས་ཞུས་པ་བཞིན། འདི་ཚེས་23ཉིན་གྱི་སྔ་དྲོ་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་བརྒྱུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། You see, doctor and the nurses, you see, with sort of sign of human sort of also warm feeling. སྨན་པ་དང་སྨན་ཞབས་པ་ཚོའི་སེམས་ཁམས་དེ་དམིགས་བསལ་གྱི་ཞི་བདེ་བག་ཕེབས་དགོས་གལ་ཆེ་ཞིང་། ལྷག་པར་དུ་སྨན་པ་དང་སྨན་ཞབས་པ་ཚོས་འགྲོ་བ་མིའི་བྱམས་བརྩེའི་ནུས་པ་ཡོད་པའི་ཐོག་ནས་ནད་པར་སྨན་བཅོས་བྱས་པ་ཡིན་ན། ནད་པ་ཚོའི་སེམས་ཁམས་ལ་ཕན་ཐོགས་ངེས་ཅན་ཞིག་ཡོང་ངེས་ཡིན་པ་དང་། ངོས་རང་ལ་མཚོན་ན་ཕྱི་ལོ་1954ལོར་ངོས་རྒྱ་ནག་ལ་ཡོད་པའི་སྐབས་དེར་རྒྱ་མིའི་སྨན་པ་ཧ་ཅང་གི་ཡག་པོ་ཞིག་ཡོད། ཁོང་གིས་ངོས་ལ་སྨན་བཅོས་བྱས་པའི་སྐབས་ཁོང་གི་རྣམ་འགྱུར་ནི་ཧ་ཅང་གི་དྲག་པོ་ཞིག་ཡོད་པ་དེས་རང་བཞིན་གྱིས་ངོས་ཀྱི་སེམས་ལ་སྨན་པའི་ངོ་གདོང་གི་འཁྱེར་སོ་དེ་འཛུམ་མདངས་ལྡན་པ་ཞིག་ཡོད་ན། རང་བཞིན་གྱིས་ནད་པས་སྨན་པར་ཡིད་ཆེས་འཕེར་བ་དང་། ནད་པའི་སེམས་ཁམས་ཀྱང་ཞི་ལྷོད་ཡོང་བར་ཕན་ཐོགས་ཡོད་པ་མྱོང་ཚོར་བྱུང་ཞེས་བཀའ་གནང་སོང་། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། The last few decades, I have serious discussion with scientists. The scientists mostly from West. འདས་པའི་མི་ལོ་བཅུ་ཕྲག་འགའ་ཤས་ཀྱི་གོང་ནས་ནུབ་ཕྱོགས་པའི་ཚན་རིག་པ་ཚོའི་ལྷན་དུ་ངོས་ཀྱིས་བགྲོ་གླེང་རིམ་པ་མང་པོ་བྱས་པ་ཡིན། ཚན་རིག་པ་དེ་དག་གི་རྒྱུད་ལ་ནུབ་ཕྱོགས་པའི་རིག་གཞུང་གི་ཤུགས་རྐྱེན་ཆེན་པོ་རེད། ཁོ་ཚོས་མི་ཚེ་དང་ཤེས་ཡོན་ཆ་ཚང་ཕྱིའི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་ཏེ་ཡོང་བ་ཞིག་ཡིན་པར་བརྟེན། སེམས་ཁམས་དང་འབྲེལ་བའི་རྒྱ་གར་གྱི་གནའ་བོའི་རིག་གཞུང་བཟང་པོ་དེ་དག་ཁོང་ཚོ་ལ་དེ་སྔ་མེད་པའི་བསམ་བློ་གསར་པ་ལྟ་བུ་ཞིག་ཏུ་གྱུར་ཡོད། རིམ་བཞིན་ནུབ་ཕྱོགས་པའི་ཚན་རིག་པ་ཚོ་ནང་སེམས་ཁམས་དང་འབྲེལ་བའི་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་དག་དང་འགྲིག་ཆེན་པོ་ཆགས་ཏེ། ཚན་རིག་པ་མང་པོ་ཞིག་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་དག་ལ་ཡི་རངས་དང་བསྔགས་བརྗོད་ཞེ་དྲག་གནང་གི་འདུག་ཅིང་། ཕྱིའི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་པའི་ནུབ་ཕྱོགས་པའི་ཤེས་ཡོན་སློབ་གསོ་གཅིག་པུ་ཡིས་ནང་སེམས་ཞི་བདེ་ཡོང་བར་འདང་གི་མེད་པ་ནུབ་ཕྱོགས་ཀྱི་ཚན་རིག་པ་ཁག་ཅིག་ནས་རང་ཉིད་ཀྱི་མྱོང་ཚོར་ཡང་བརྗོད་བྱུང་ཞེས་བཀའ་གནང་སོང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། So our health naturally related with our mind, our emotion, and our physical sort of. ང་ཚོའི་འཕྲོད་བསྟེན་ནི་རང་བཞིན་གྱིས་ང་ཚོའི་སེམས་ཁམས་དང་སེམས་མྱོང་། ལུས་པོ་ཆ་ཚང་དང་འབྲེལ་བ་ཆགས་ཡོད་པ་མ་ཟད། སེམས་ཁམས་དང་འབྲེལ་བའི་བྱམས་བརྩེ་དང་སྙིང་རྗེ་སོགས་ཀྱིས་ང་ཚོའི་སེམས་ཞི་བདེ་བག་ཕེབས་ཡོང་བར་ཕན་ཐོགས་ཡོད་པ་དང་། ད་དུང་འགྲོ་བ་མི་གཞན་ཚོས་རང་ཉིད་ལ་སྐྱོན་བརྗོད་བྱས་པའི་སྐབས། འདི་ནི་རང་ཉིད་ཀྱི་དགེ་རྒན་ཡིན་བསམ་པའི་བློ་དེ་འཛིན་པ་ཡིན་ན། དེའི་བརྒྱུད་ནས་རང་ཉིད་ལ་དོན་དམ་གྱི་བདེ་སྐྱིད་ཞིག་ཀྱང་ཐོབ་སྲིད། དེར་བརྟེན་བྱམས་བརྩེ་ནི་སེམས་འཚབ་དང་ཁོང་ཁྲོ་ལ་སོགས་པའི་གནོད་ཚབས་ཅན་གྱི་བསམ་བློའི་རིགས་ལ་རྒོལ་ལན་བྱེད་རྒྱུ་ཡི་ཐབས་ལམ་ཡག་ཤོས་དེ་ཡིན་པ་བཀའ་གནང་སོང་། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གྲུབ་པའི་རྗེས། ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་འབུམ་རམས་པ་ཨེ་ལི་ཛི་བེཐ་བྷི་ལེག་བྷོན་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། And so in turn, I'd like to ask you, what would you advise each of us to do so that we can better help someone who has given up hope? འཇིག་རྟེན་འདིའི་ནང་རེ་བ་བརླག་པའི་འགྲོ་བ་མི་འགའ་ཤས་ལ་ཁྱེད་ཉིད་ཀྱིས་བཀའ་སློབ་ལམ་སྟོན་གང་གནང་རྒྱུ་ཡིན་ཞེས་བཅར་འདྲི་དགོངས་སྐོར་ཞུས་པར། ༸གོང་ས་མཆོག་གིས་བཀའ་ལན་དུ། Short-sighted and too much desire and one-sided sort of, that one-sided sort of attitude. ཕུགས་རྒྱང་རིང་པོ་མ་མཐོང་མཁན་དང་འདོད་པའི་བློ་ཧ་ཅང་གི་ཆེ་དྲགས་པ། དེ་བཞིན་ཕྱོགས་གཅིག་གི་བསམ་བློ་ཁོ་ན་གཏོང་མཁན་གང་ཟག་དེ་དག་ལ་རེ་བ་བྲལ་བའི་དཀའ་ངལ་རིགས་འཕྲད་སྲིད་པ་ཞིག་རེད། འོན་ཀྱང་འགྲོ་བ་མིའི་རྣམ་དཔྱོད་ལ་དམིགས་བསལ་གྱི་ཕྱོགས་ཡོངས་ཀྱི་གནས་ཚུལ་རྟོགས་པའི་ནུས་པ་ཞིག་ཡོད་ལ། དཀའ་ངལ་ཇི་འདྲ་ཞིག་འཕྲད་ཀྱང་དེ་སེལ་ཐུབ་པའི་ནུས་པ་ཡང་ཡོད། ཇི་ཙམ་གྱིས་ཕྱོགས་ཡོངས་ཀྱི་གནས་ཚུལ་ཧ་གོ་བའི་ཐོག་ནས་བསམ་བློ་གཏོང་བ་ཡིན་ན། དཀའ་ངལ་ཇི་འདྲ་ཞིག་འཕྲད་ཀྱང་དེ་སེལ་ཐུབ་པའི་རེ་བ་ཡོད་ཅེས་བཀའ་གནང་སོང་། The more wider sort of perspective, more holistic view, then yes, there are some problems, but also, you see, there is possibility to overcome. གཞན་ཡང་འདི་ཚེས་29ཉིན་རྒྱ་གར་གྱི་སྔ་དྲོ་ཕྱག་ཚོད་9པ་ནས་10པའི་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་ཤེས་ཡོན་ལྟེ་གནས་ཁང་འདྲ་མིན་གྱི་སློབ་ཕྲུག་ཚོར་བྱམས་སྙིང་རྗེ་ཡི་གལ་གནད་སྐོར་དང་། དེང་གི་འཛམ་གླིང་གི་དཀའ་རྙོག་སེལ་ཐབས་ཞེས་པའི་བརྗོད་གཞི་སོགས་ཀྱི་ཐོག་བཀའ་སློབ་ལམ་སྟོན་གནང་གཏན་འཁེལ་ཡོད་འདུག། བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡིན། ཨ་མི་རི་ཀའི་བོ་སི་ཊོན་གྲོང་ཁྱེར་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་བར་གྱི་བོད་དོན་རྐང་འཁོར་སྐོར་སྐྱོད་པ་བོད་ཀྱི་ཆབ་སྲིད་བཙོན་ཟུར་རྟའུ་བློ་བཟང་སྦྱིན་པ་ལགས་ཀྱིས་ཨ་མི་རི་ཀའི་རྒྱལ་སར་ཕྱི་ཟླ་7་པའི་ཚེས་20་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་དང་། ཨ་མི་རི་ཀའི་ཀྲོམ་ལན་ཌོས་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མི་གྷ་ཝན་དང་ཐུག་འཕྲད་ཀྱིས། བོད་ནང་གི་ད་ལྟའི་གནས་སྟངས་ངོ་སྤྲོད་དང་བོད་དོན་རྒྱབ་སྐྱོར་དགོས་པའི་རེ་སྐུལ་ཞུས་པར། སྐུ་ཞབས་ཇིམ་མི་གྷ་ཝན་ལགས་ཀྱིས་བློ་བཟང་སྦྱིན་པ་ལགས་ཀྱི་བོད་དོན་ལས་འགུལ་ལ་བསྔགས་བརྗོད་གནང་འདུག། Wish His Holiness the Dalai Lama a happy birthday. And we wish གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇིམ་མི་གྷ་ཝན་ལགས་ཀྱིས་༧གོང་ས་ཏཱ་ལའི་བླ་མ་མཆོག་ནི་འཚེ་མེད་ཞི་བདེ་དང་དྲང་བདེན་སྐྱོང་བའི་དབུ་ཁྲིད་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་ཁོང་དང་ཁོང་གི་རྗེས་འབྲང་པ་བོད་མི་ཚོར་དྲག་རྩུབ་ཀྱི་སྲིད་བྱུས་བཟུང་བཞིན་པ་ནི་མི་འོས་པ་ཞིག་ཡིན་པས། ཨ་མི་རི་ཀའི་གྲོས་ཚོགས་ཀྱི་ངོས་ནས་མུ་མཐུད་བོད་མི་དང་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་ངེས་ཡིན་ཞེས་དང་། ང་ཚོས་རྟག་ཏུ་ཁྱེད་ཚོའི་རྒྱབ་ཏུ་ཡོད་ཅེས་གསུངས་ཡོད་པ་རེད། རྟའུ་བློ་བཟང་སྦྱིན་པ་ལགས་ནི་ཆབ་སྲིད་བཙོན་ཟུར་ཞིག་ཡིན་ཞིང་། ཁོང་གིས་ད་ལྟའི་བོད་ནང་གི་གནས་སྟངས་དང་། ལྷག་དོན་དུ་བོད་ནང་གི་ཆབ་སྲིད་བཙོན་པའི་གནས་སྟངས། དེ་བཞིན་ཨ་རིའི་ནང་བོད་དོན་ཆེད་རྐང་འཁོར་བསྐྱོད་པའི་དམིགས་ཡུལ་གཙོ་བོ་ནི། རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པའི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། ཁོང་གི་ཡབ་ཡུམ་དགེ་རྒན་གཙོས་བོད་ནང་གི་ཆབ་སྲིད་བཙོན་པ་ཚོ་གློད་གྲོལ་ཡོང་ཆེད་དང་། འདས་པའི་ལོ་10འི་ནང་བོད་ནང་གི་བོད་མི་154་ལྷག་གིས་རང་ལུས་མེར་སྲེག་གནང་ནས། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་པ། ཉེ་བའི་ལོ་ཤས་ནང་ཁོང་གི་ཕ་ཡུལ་རྟའུ་ས་གནས་དུ་རྒྱ་ནག་གཞུང་གིས་བོད་མི་འཛིན་བཟུང་ཁྲིམས་འགལ་ཐག་གཅོད་བྱས་པ་དང་། ཉ་མཚོ་དགོན་པའི་དགེ་འདུན་པ་ངག་དབང་དང་བྱང་ཆུབ་རྡོ་རྗེ། ཚེ་དབང་ཆོས་འཕེལ། བཀྲ་ཤིས་ཆོས་དབྱངས། བྱམས་པ་དགེ་ལེགས། བུད་མེད་ཕྱག་ལེན་སོགས་ལ་ཚད་གཞི་མི་འདྲ་བའི་ཁྲིམས་ཐག་བཅད་ནས་བཙོན་འཇུག་བྱས་ཡོད་པའི་གནས་སྟངས་བཅས་ངོ་སྤྲོད་གནང་འདུག། ཨ་མི་རི་ཀའི་གཞུང་མང་གཉིས་ཀྱིས་བོད་ཀྱི་གནད་དོན་ཐོག་དོ་སྣང་དང་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་སྔར་ལྷག་གནང་རྒྱུའི་འབོད་སྐུལ་ཞུས་འདུག། ཀེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་རྒྱལ་ས་ཨོ་ཊ་ཝར་བར་དང་ཡང་ཕྱིར་ཀྲོ་རོན་ཀྲོ་བར་བོད་དོན་ཆེད་ཞི་བའི་གོམ་བགྲོད་ལས་འགུལ་གནང་མཁན་སངས་རྒྱས་སྐྱབས་ལགས་ཀྱིས། ཕྱི་ཟླ་7་པའི་ཚེས་20་ཉིན་ཀྲོ་རོན་ཀྲོ་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་མདུན་ལས་འགུལ་མཇུག་བསྒྲིལ་བ་དང་། ཁོང་དང་ལྷན་དུ་བོད་མི་100་སྐོར་ཞིག་འདུ་འཛོམས་ཀྱིས་རྒྱ་ནག་གཞུང་ལ་བོད་ནང་གི་གནས་སྟངས་ཐད་དངངས་འཚབ་ཀྱི་རྣམ་འགྱུར་གསལ་སྟོན་གནང་ཡོད་ཅིང་། ཁོང་གི་ལས་འགུལ་འདིར་ཀེ་ན་ཌའི་དབུས་དང་ས་གནས་གྲོས་ཚོགས་ཀྱི་འཐུས་མི་དང་། དེ་བཞིན་ལམ་བར་དུ་ས་གནས་གྲོང་ཁྱེར་གྱི་སྤྱི་ཁྱབ་པ་སོགས་ནས་བོད་དོན་ཐོག་རྒྱབ་སྐྱོར་གནང་འདུག། ཀེ་ན་ཌ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་འདི་ཚེས་20འི་ཉིན་སན་ཇོརྗ་རུ་རྟེན་གཞི་བྱས་པའི་རྒྱ་ནག་གི་དོན་གཅོད་ལས་ཁུངས་མདུན་འབྱོར་གནང་བར། ས་གནས་བོད་མི་ཚོས་ཁོང་ལ་སྣེ་ལེན་མཇལ་དར་ཕུལ་བ་དང་ལྷན་དུ། གདུང་སེམས་མཉམ་སྐྱེད་མཚོན་སླད་དོན་གཅོད་མདུན་དུ་ངོ་རྒོལ་སྐད་འབོད་གནང་སོང་། དེ་ཡང་ཉིན་གྲངས་23་ལྷག་རིང་བོད་དོན་ཆེད་ཞི་བའི་གོམ་བགྲོད་ཀྱི་བརྒྱུད་རིམ་ནང་། གྲོས་ཚོགས་ཀྱི་འཐུས་མི་དང་ས་གནས་བོད་མི། དེ་བཞིན་མི་རིགས་གཞན་གྱི་མི་མང་མང་པོ་ཞིག་གིས་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་མཁན་མང་པོ་བྱུང་བར་དགའ་ཚོར་ཡོད་སྐོར་དང་། དེ་བཞིན་བོད་དོན་བདེན་མཐའ་མ་གསལ་བར་དུ་བོད་དོན་ལས་འགུལ་མི་རེ་ངོ་རེས་འགན་འཁུར་འཁྱེར་གལ་ཆེན་པོ་ཡིན་པ་ངོ་སྤྲོད་གནང་བྱུང་། ལམ་ཁ་ལ་ཡོད། ཨ་ནི་གྲོས་ཚོགས་ཀྱི་ད་ཅིག་ཁ་ན་ཌ་གཞུང་གི་མི་སྣ་ཆེན་པོ་དེ་འདྲ་ཐུག་སོང་། རྒྱབ་སྐྱོར་ཧང་སང་གནང་སོང་། དེ་བཞིན་ཞི་བའི་གོམ་བགྲོད་ལས་རིམ་འདི་བརྒྱུད་ཁོང་གིས་ས་གནས་སུ་འཚར་ལོངས་བྱེད་བཞིན་པའི་གཞོན་སྐྱེས་རྣམས་ལ་རེ་བ་གནང་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། བོད་རྒྱ་གཉིས་དཀའ་རྙོག་མ་སེལ་བར་དུ་ང་ཚོ་གི་ད་གཞོན་སྐྱེས་དེ་ཚོ་གི་འགན་ཁུར་བཅངས་ནས་སྒེར་སོ་སོ་ནས་འགོ་བཙུགས་ནས་ལས་འགུལ་སྤེལ་འགྲོ་དགོས་ཡ་ད་ཧ་ཅང་གལ་ཆེན་པོ་རེད། མི་རྒན་པ་དེ་ཚོ་གི་གཞོན་སྐྱེས་དེ་ཚོ་ལ་ཨ་ནི་ལམ་ཁ་བསྟན་དགོས་རེད། ཁྱེད་ཚོས་འདི་འདྲ་འདི་འདྲ་བྱེད་ཟེར་ན་ད་བསླབ་བྱ་འདྲ་བོ་བཏང་ན་ཨ་ནི་སེམས་ཤུགས་སྤར་དགོས་ཀྱི་ཡོད་རེད། རྒྱབ་ལོགས་ལ་རྒྱབ་སྐྱོར་བྱ་དགོས་ཀྱི་ཡོད་རེད། དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད་ང་། དེ་མིན་རྒྱལ་ས་ཨོ་ཊ་ཝ་རུ་རྒྱུན་དུ་བོད་དོན་རྒྱབ་སྐྱོར་གནང་མཁན་གྲོས་ཚོགས་གོང་མའི་འཐུས་མི་ཐ་ཧའེ་ནོ་ལགས་དང་། གྲོས་ཚོགས་འོག་མའི་འཐུས་མི་ཨ་རི་ཝི་ར་ནི་ལགས། དེ་བཞིན་འཐུས་མི་གྷར་ནར་ཇི་ནས་བཅས་དང་མཇལ་འཕྲད་བྱུང་ནས་དགོས་འདུན་དོན་ཚན་གསུམ་དང་། དེ་བཞིན་རྒྱབ་སྐྱོར་མཚན་རྟགས་བསྡུ་རུབ་གནང་བ་བཅས་ཕུལ་ནས་བོད་དོན་ཐོག་སྔར་བས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་དང་། དེ་བཞིན་རྒྱ་ནག་གི་གཞུང་ཚབ་མདུན་ཟས་བཅད་ངོ་རྒོལ་གནང་བ་བཅས་ཀྱིས་བོད་དོན་ལས་འགུལ་ལམ་ལྷོང་ཡག་པོ་བྱུང་བ་གསུངས་བྱུང་། ད་ཐེངས་ཁོང་གི་ཞི་བའི་གོམ་བགྲོད་ནང་མཉམ་ཞུགས་དང་རོགས་སྐྱོར་གནང་མཁན་གཞོན་སྐྱེས་ཚུལ་ཁྲིམས་ལགས་ནས་འགྲེལ་བརྗོད་གནང་རྒྱུར། ང་ད་ལྟ་ལོ་20་ཡིན། ང་ཚོ་བོད་པའི་ནང་ལ་ག་རེ་བུ་གཞོན་གཞོན་དེ་ཚོ་དང་བུ་མོ་གཞོན་གཞོན་དེ་ཚོ་ཏིས་ག་སེམས་ཤུགས་འཕར་ཡ་ཞིག་འདུག་ང་རང་དམིགས་ཡུལ་ཡོད། དེ་ནས་མཐོང་ནས་ནི་ཞིག་ནི་ད་རང་ཡིན། དེ་མིན་ས་གནས་བོད་མི་ཚོས་སངས་རྒྱས་སྐྱབས་ལགས་ཀྱི་ལས་འགུལ་དང་འབྲེལ་བའི་ཐོག་མྱོང་ཚོར་ངོ་སྤྲོད་འདི་ལྟར་ཞིག་ངོ་སྤྲོད་གནང་བྱུང་། ང་རའི་ངོས་ནས་སྔོན་མ་ད་1987་ལོ་ལ་ལྷ་ས་སྐད་འབོད་སྐབས་ལ་ཅིག་ང་ཚོ་སྐད་རྒྱབ་རྒྱ་མི་ལ་ཏོག་ཤུ་ཁ་ཅིག་རྐང་པ་ལ་མེ་མདའ་བཟེད་མྱོང་བ། དེ་ང་ཅིག་ང་སོ་སོ་ཅིག་ང་ཅིག་དགའ་ཚོར་སྤོབས་ཅིག་དགའ་ཚོར་དཔའ་བོ་དང་ལས་སྐྱེས་བསམ་གི་འདུག་སོ་སོ་ལས་འགན་ཅིག་ཡིན་བསམ་གི་འདུག་ར་བ། དེ་སེམས་ཤུགས་དེ་མུ་མཐུད་བྱེད་དགོས་འདུག་སེམས་ཤུགས་དངོས་གནས་དྲང་གནས་རྒྱབ་སྐྱོར་ཞུ་དགོས་འདུག་ར། ཨ་ནི་གཞོན་སྐྱེས་ཚོ་ཚོ། ད་མི་གཅིག་གིས་ག་ཚོད་ འགྱུར་བ་ཐེབས་ཡ་འདུག་ཟེར། འཛམ་གླིང་ནང་ལ་འགྱུར་བ་ཐེབས་ཡ་གི་ད་ནུས་པ་དེ་ག་ཚོད་འདུག་ཟེར་ནས་ང་ཚོ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། དེ་ནང་བཞིན་གཞོན་སྐྱེས་ཧང་སང་ཡ་མང་པོ་ང་རང་ཚོའི་དྲ་རྒྱའི་ནང་ལ་ཡོད་རེད། ཚང་མ་ལོ་ལངས་སླེབས་ཡ་གི་དུས་ཚོད་སླེབས་ཚར་ཤག་ཚང་མ་ལོ་ང་ཚོ་མཉམ་དུ་ལངས་སླེབས་དགོས་ཟེར་ནས་བོད་རྒྱལ་ལོ། ཐུགས་རྗེ་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ། རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་དོན་དང་འབྲེལ་བའི་འཕྲུལ་རིག་དང་དྲ་རྒྱ་ལ་སོགས་པ་ཞིབ་འཇུག་དང་མང་ཚོགས་ཁྲོད་གོ་རྟོགས་སྤེལ་གནང་མཁན་བོད་དོན་ལས་འགུལ་ལྟེ་གནས་ཁང་གིས་ཨ་རིའི་གཞུང་དང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་གཉིས་ཀྱིས་རྒྱ་ནག་ནང་ཡོད་པའི་ཨ་རིའི་ཁེ་གཉེར་ལས་ཁང་ཁག་དང་ཚོགས་སྡེ་ཁག་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལམ་ལུགས་གལ་ཆེར་འཛིན་པའི་བླང་དོར་སྒྲིག་གཞི་གཏན་འབེབས་ཡོང་བའི་ནན་སྐུལ་གནང་འདུག་གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་7པའི་ཚེས་22ཉིན་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་རྒྱ་ནག་གཞུང་གིས་མང་ཚོགས་ཀྱི་གསང་རྒྱའི་ཐོབ་ཐང་དང་རང་དབང་ལ་གུས་བརྩི་རྩ་བ་ནས་མེད་པར། བཙན་དབང་གིས་ལྟ་སྲུང་འཕྲུལ་ཆས་བརྒྱུད་དེ་སྨྲ་བརྗོད་དང་ཆོས་དད་རང་དབང་ཁག་རྡོག་རོལ་བཏང་གི་ཡོད་པའི་སྐོར་དྲ་ཐོག་ཉན་ཞིབ་ཀྱི་ལས་རིམ་ཞིག་ཚོགས་གནང་སོང་ལ། སྐབས་དེར་བོད་དོན་ལས་འགུལ་བསྟི་གནས་ཁང་གི་དྲ་རྒྱའི་བདེ་འཇགས་འགན་འཛིན་སྲི་ཐར་བློ་བཟང་རྒྱ་མཚོ་ལགས་ནས་མཉམ་ཞུགས་གནང་སོང་། On July 6th, the world celebrated the birthday of His Holiness the Dalai Lama, and good wishes for him were posted on social media all over the globe. ཁོང་གི་ཉན་ཞིབ་ཐོག་བོད་ནང་བོད་མི་ཚོར་རྒྱ་གཞུང་གིས་བཙན་དབང་ཐོག་གསང་བའི་ལྟ་སྲུང་དང་། མཉེན་ཆས་སྒང་གནས་ཚུལ་བཀག་སྡོམ་བྱེད་བཞིན་ཡོད་པ་དང་། ཉེ་ཆར་སྤྱི་ཟླ་7པའི་ཚེས་6ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན། སྤྱི་ཚོགས་དྲ་ལམ་སྒང་མགོན་པོ་མཆོག་ལ་རྒྱལ་སྤྱིའི་མང་ཚོགས་ནས་འཚམས་འདྲི་ཞུ་མཁན་རྒྱ་ཆེ་བྱུང་ཡོད་པའི་ཁྲོད། སྐབས་དེར་བོད་ནང་གཞས་པ་མཁའ་འགྲོ་ཚེ་བརྟན་ལགས་དང་ཚེ་སྒོ་ལགས་གཉིས་ནས་༸གོང་ས་མཆོག་ལ་ཆེ་བསྟོད་ཀྱི་གླུ་གཞས་ཤིག་སྤྱི་ཚོགས་དྲ་ལམ་སྒང་ཡོངས་གྲགས་བྱས་པར། རྒྱ་ནག་གཞུང་གིས་ཁོང་གཉིས་ཉེས་ཆད་བཀལ་ཏེ་བཙོན་ཁང་དུ་བཅུག་ཡོད་པའི་གནས་ཚུལ་ལུང་འདྲེན་གྱིས་བོད་ནང་ཆོས་དད་རང་དབང་མེད་པ་མངོན་གསལ་གནང་སོང་། Our US government and this commission can and should bring together stakeholders such as government officials, ཁོང་གིས་ད་དུང་རྒྱ་ནག་དང་འབྲེལ་བ་དམ་ཟབ་ཡོད་པའི་ཨ་མི་རི་ཀའི་ཚོང་ལས་སྡེ་ཚན་ཨེ་པལ་ལ་སོགས་པའི་ཚོང་གཉེར་ཁང་གཞན་མང་པོས་བོད་ནང་གི་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་རྡོག་རོལ་བཏང་གི་ཡོད་པའི་ཐོག་འགན་འཁྲི་འཁྱེར་དགོས་པ་དང་། ཨ་མི་རི་ཀའི་སྲིད་གཞུང་དང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་གཉིས་ནས་བོད་མི་གཞུང་འབྲེལ་མི་སྣ་དང་མཐུན་ཚོགས་སོགས་ཀྱི་འཐུས་མི་མཉམ་ལས་ཨ་རིའི་ཚོང་ལས་སྡེ་ཚན་ཁང་གིས་རྒྱ་ནག་མཉམ་དུ་ཚོང་ལས་བྱེད་པའི་སྐབས་ལག་བསྟར་འཁྱེར་དགོས་པའི་སྒྲིག་ཁྲིམས་ཁག་གཏན་འབེབས་གནང་དགོས་པའི་སྐུལ་མ་གནང་སོང་། ཨ་མི་རི་ཀ་དང་རྒྱ་ནག་དབར་འདས་པའི་ཟླ་ཤས་ནང་ཚོང་དོན་དམག་འཁྲུག་དང་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གནས་སྟངས། བོད་དང་ཤིན་ཅང་ནང་འགྲོ་བ་མིའི་ཐོབ་ཐང་སོགས་དང་འབྲེལ་བའི་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཇེ་སྡུག་ཏུ་འགྲོ་བཞིན་པའི་ཁྲོད། སྤྱི་ཟླ་7པའི་ཚེས་20ཉིན་ནིའུ་ཡོག་ཊའིམ་སི་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཨ་མི་རི་ཀའི་སྲིད་གཞུང་གིས་ད་ལྟའི་ཤིན་ཅང་ནང་གི་ཡུ་གུར་མི་རིགས་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། ཡུ་གུར་མང་ཚོགས་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་མཁན་རྒྱ་ནག་སྲིད་གཞུང་དང་འབྲེལ་བ་ཡོད་པའི་རྒྱ་ནག་གི་འཕྲུལ་རིག་དང་གྱོན་ཆས་སོགས་དང་འབྲེལ་བའི་བཟོ་ཚོང་བསྟི་གནས་ཁང་ནན་ཅང་ཊེག་དང་ཧི་ཧྥའི་བིཊ་ལེན་ཨིན་ཕོར་མེ་ཤན་ཊེག་ནོ་ལོ་ཇི། དེ་བཞིན་ཆང་ཅི་ཊེག་སི་ཊའིལ་སོགས་རྒྱ་ནག་གི་ཚོང་ལས་སྡེ་ཚན་11དངོས་སུ་མིང་འདོན་གནང་སྟེ། ཚོང་ལས་སྡེ་ཚན་དེ་དག་ཨ་རི་ནང་ཡོད་པའི་ཚོང་ལས་སྡེ་ཚན་ཁག་དང་འབྲེལ་བ་བྱེད་མི་ཆོག་པའི་ཉེས་ཆད་བཀལ་ཡོད་པ་གསུངས་འདུག་རྒྱ་ནག་གི་ཚོང་ལས་སྡེ་ཚན་དེ་དག་གིས་གསང་བའི་ལྟ་སྲུང་ཡོ་ཆས་མང་དག་ཅིག་བཟོས་ཏེ། རྒྱ་ནག་གཞུང་གི་དྲག་པོའི་སྲིད་ཇུས་ལ་རོགས་འདེགས་ཀྱིས་མང་ཚོགས་བཀག་སྐྱིལ་བྱ་ཡུལ་ས་ཁུལ་ཁག་ཏུ་ཤུགས་ཆེར་བེད་སྤྱོད་བྱེད་བཞིན་པ་མ་ཟད། གྱོན་ཆས་བཟོ་ཚོང་ཁང་དང་འབྲེལ་བའི་ཚོང་ལས་སྡེ་ཚན་ཁག་ནས་ཡུ་གུར་མང་ཚོགས་རྣམས་ལ་གླ་ཕོགས་སོགས་ཀྱི་ཐོབ་ཐང་གང་ཡང་མེད་པར་ངལ་རྩོལ་ལས་རིགས་འདྲ་མིན་གཉེར་བཅུག་བཞིན་ཡོད་པ་གསུངས་འདུག་ཡང་ད་རེས་གནད་དོན་འདི་དང་འབྲེལ་ཨ་རིའི་ཚོང་འབྲེལ་དྲུང་ཆེ་སྐུ་ཞབས་ཝིལ་བར་རོ་སི་ལགས་ནས་ཀྱང་། གོང་ཞུས་རྒྱ་ནག་གི་ཚོང་ལས་སྡེ་ཚན་11དེ་ཚོས་མང་ཚོགས་ལ་གཉའ་གནོན་བཏང་ནས་ངལ་རྩོལ་གྱི་ལས་ཀ་མང་པོ་བྱེད་བཅུག་པ་མ་ཟད། དེང་དུས་ཀྱི་འཕྲུལ་ཆས་གསར་བཟོ་བརྒྱུད་གཞི་རིམ་མི་མང་གི་རང་དབང་ཁག་རྡོག་རོལ་བཏང་བཞིན་ཡོད་པར་གསུངས་འདུག་གཞི་རྩའི་ཨ་མི་རི་ཀ་དང་རྒྱ་ནག་དབར་གྱི་འབྲེལ་བའི་གནས་སྟངས་སོགས་ཀྱི་ཁྲོད། ཉེ་བའི་ཆར་ཨ་རིའི་གཞུང་ནས་ད་ལྟའི་བོད་དང་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ། བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་གཞི་ལག་བསྟར་བརྒྱུད། རྒྱ་ནག་གི་དཔོན་རིགས་ཁག་ཅིག་དངོས་སུ་མིང་འདོན་གྱིས་ཨ་རི་ནང་ཡོང་རྒྱུར་དམ་དྲག་གནང་རྒྱུ་ཡིན་པ་ཡོངས་གྲགས་གནང་ཡོད་པ་དང་། ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་འཆར་གཏན་འབེབས་གནང་བ་མ་ཟད། རྒྱ་ནག་གི་ཧུ་ཝེ་བཟོ་ཚོང་ཁང་གི་ལས་བྱེད་ཚོར་ཐོངས་མཆན་བཀག་སྡོམ་གནང་རྒྱུ་ཡིན་པ་སོགས། རྒྱ་ནག་ཐོག་སྔར་ལྷག་སྲིད་ཇུས་བཙན་པོ་འཛིན་བཞིན་ཡོད་པ་རེད་འདུག་བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2019ལོའི་ཕྱི་ཟླ་10ནས་ཚེས་16ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་བློ་གསལ་གླིང་དུ་བོད་མི་རྣམས་ལ་ཡང་བཀའ་སློབ་སྩལ་བའི་སྐབས། བོད་མི་ཚང་མ་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་རྒྱུ་ཡིན་པ་བཀའ་སློབ་ཕེབས་འདུག། སྔ་མོ་ད་བཀའ་གདམས་པའི་དགེ་བཤེས་དེ་འདྲའི་གསུང་ཡག་ཡོད་རེད། ཅིག་དགེ་བཤེས་ཡར་བགྲེས་སོང་ཆགས་བསྡད་དུས་སྔ་དྲོ་བའི་ མི་རྒན་གྱི་ལུས་པའི་གུས་བསྡད་མཁན་དེ་ད་རིང་པོར་མ་ཐོགས་པར་ལུས་གཞན་པ་ཅིག་གིས་ཨེ་ནི་ཡོང་ཡ་དགོངས་པ་བཞེས་ཀྱི་ཡོད་ཟེར་དེ་འདྲ་གསུང་ཡག་གི་ལུགས་སྲོལ་ཡོད། དེ་འདྲ་གསུངས་པའི་ལུགས་སྲོལ་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་སྤོ་ལགས་རྨོ་ལགས་ཚོ་ཡོད་ད་གལ་བྱུང་མ་སོང་ཟེར་ཡ་བསམ་བློ་བཏང་དགོས་མ་གཏོང་ཨ། བྱས་ཙང་ཀ་ཉི་མ་གཅིག་ཡིན་ནའི་ད་ངས་བཤད་མ་ཐག་པ་ད་འཆད་པར་འགྱུར་བའི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་ཚོ་གྲས་ག་ཚོད་ཐུབ་ཐུབ་བསམ་བློ་བཏང་། དེའི་ཐོག་ནས་ཨེ་ནི་ང་རང་ཚོ་བོད་གངས་ཅན་པ་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། དེ་འདྲ་ཡིན་དུས་ཨེ་ནི་མ་ཎི་ཡག་པོ་བགྲངས་དང་། དེ་ཨེ་ནི་ཚེ་མཇུག་དེ་ཡང་དཔེ་དངོས་གནས་ད་མི་ཚེ་འདིའི་བྱ་བ་ཕལ་ཆེར་ཟིན་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་བསམ་བློ་ད་དཔེ་ནུས་པ་རུ་ཡོད་ཚད་དེ་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་བསམ་བློ་བཏང་། ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་མ་ཎི་བགྲང་བྱེད་ཀྱི་ཡིན་ན། ཁྱེད་རང་ཚོ་ཚེ་ལྷག་དཔེ་ཟླ་བ་གཅིག་གཉིས་ཤིག་ལས་མེད་ནས་ཁོ་ཚེ་ལྷག་དོན་དང་ལྡན་པ་ཡོང་གི་རེད། ཤེས་སོང་ཨ། ཨོ། ཙ་བློ་བདེ་པོ་བྱས། བགྲེས་སོང་ཚོ་ཡིན་ནའི་ཐུགས་བདེ་པོ་བྱས་བཞུགས་ཨ། ཨེ་ནི། མི་ཚེ་འདི་ལ་ང་ཚོ་ད་བོད་པ་ཅིག་ཡིན་པའི་ངོས་ནས་བཤད་པ་ཡིན་ན་ད་བོད་པ་ད་ད་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན་གང་ལྟར་ང་ཚོ་མི་རབས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་གནས་སྟངས་ཉག་ཕྲ་བོ་ཆགས་པའི་ཁ་ཐུག་ལ་ང་ཚོ་འདི་ཡི་འདི་གི་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་བསྟན་པ་འཛིན་མཁན་ཞིག་ང་ཚོས་བྱས་ཡོད་རེད། གང་ལྟར་འཕགས་པ་སྤྱན་རས་གཟིགས་ལ་ཐུན་མོང་མ་ཡིན་པའི་ལས་འབྲེལ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་ཡིན་པ་ངས་100%ཐམ་པ་ཁས་ལེན་བྱེད་ཐུབ་ཀྱི་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་བློ་བདེ་བོ་བྱས། ཨོ་འདུག་སེ་སྡོད་ཨ། ད་ཁྱེད་རང་ཚོ་གཞོན་སྐྱེས་ཚོ་ཆ་བཞག་ནས་ད་ཞིག་གང་ལྟར་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་སྐྱེས། ཨེ་ནི་དངོས་སུ་བོད་གངས་ཅན་ལྗོངས་ལ་སྐྱེས་པ་མེད་ན་ཡང་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་རིག་པ་དང་ལྡན་པ་དེ་འདྲ་དེ་ལ་ཡ་ཨེ་ནི་ཁྱེད་རང་ཚོས་དོ་སྣང་ཅིག་སླེབས། དེ་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཀྱི་བོད་ཀྱི་སེམས་ཐག་ཉེ་པོ་བྱེད་ཡ་ཅིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་ལུས་འདི་དངོས་སུ་སྐྱེས་པ་མེད་ན་ཡང་གང་ལྟར་བསམ་བློ་འདི་འཕགས་པ་སྤྱན་རས་གཟིགས་ཀྱི་གང་ལྟར་པའི་གདུལ་ཞིང་གི་རིག་གཞུང་ཐུན་མོང་མ་ཡིན་པ་ལ་ཁྱེད་རང་ཚོ་བག་ཆགས་བཞག་ཅིག་ཡོད་པ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཡིན་པ་100%ཐམ་པ་ཐག་ཆོད་པ་རེད། ཤེས་སོང་ང་། ང་ནམ་རྒྱུན་འདི་ཟེར་གྱི་ཡོད། ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་གྱི་བཟོ་འདྲ་ཞིག་ཡིན། འདི་ཕལ་ཆེར་ང་ཡིད་ཆེས་ཡོད། ཤེས་སོང་ང་། བྱས་ཙང་ཀ་ཁྱེད་རང་ཚོའི་ལག་པ་ནས་མགྲོན་གཉེར་གྱིས་ཁྱེད་རང་ཚོའི་ལག་པ་ནས་བཟུང་ནས་འཕགས་པ་སྤྱན་རས་གཟིགས་ལ་ངས་རྩིས་སྤྲད་ཐུབ་ཀྱི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་ཤིན་ཏུ་ཆེ་བའི་དུས་སྐབས་འདིར་རྣམ་པ་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།